ཨོ་གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་འདི་ཏོག་ཙམ་ཅིག་གློ་བུར་ཐོལ་རྒྱག་འདྲ་ཞིག་ཆགས་སོང་། ག་རེ་བྱས་ལབ་པ་ཡིན་ན་ད་ད་ལྟ་ཆ་ནས་ཅིག་འཛམ་གླིང་སྤྱི་ཡོངས་ལ་ཟེར་དགོས་རེད། ད་ཨ་རི་ནང་ལོགས་གཙོ་བོ་ཨ་རི་ནང་ལོགས་རེད། གཙོ་བོ་ཨ་རི་ནང་ལོགས་རེད། དེ་མ་ཡིན་པའི་འཛམ་གླིང་སྤྱི་ཡོངས་ལ་ཡ་ཨ་ནི་ད་ལྟ་ཅ་ལག་རིགས་དེ་ཚོ་ལ་ཡ་གོང་བཅག་བྱས་བྱས་དེ་འདྲ་བྱས་ནས་ད་Black Friday ཟེར་ནི་རེད། ཨ་ནི་Thanksgiving ད་དེ་འདྲ་གི་མིང་ཐོག་ནས་ད་ཅ་ལག་མང་པོ་ཞིག་ལ་གོང་བཅག་བསྡད་འདུག་དེ་ཙམ་ལ་ཡ་དེ་ཡང་ཅིག་མི་མང་པོ་ཞིག་ལ་ཅིག་བཤད་ཐུབ་ན་ཡང་གོ་སྐབས་ཆེན་པོ་འདྲ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ར། དེ་ཡིན་དུས་ཙམ་པ་ལ་ཡ་ད་ལྟ་སྤྱིར་བཏང་གི་Black Friday ཉིན་མོ་གི་ཨ་ནི་གོང་བཅག་ནི་ད་ཨ་རི་ནང་ལོགས་མ་གཏོགས་ཅིག་གི་ཨ་ནི་རྒྱལ་ཡོངས་ལ་ཡ་ཨ་ནི་ཡོད་ཁག་པོ་ཡིན་གྱི་རེད། ད་ཨ་ནི་རྒྱལ་ཁབ་ཁ་ཤས་ཁ་ཤས་མ་གཏོགས་ཅིག་གི་རེད་བ། དེ་ཙམ་པ་ལ་ཡ་རྣམ་པ་ཚོ་གཟིགས་གཟིགས་གནང་དང་ར། ད་Black Friday དང་བྱས་པའི་ཨ་ནི་དཔེ་ཆ་བཞག་ན་ད་Think Media ལ་ཡ་དེ་ཚོ་ལ་བལྟས་པ་ཡིན་ན་ཨ་ནི་ཁོང་ཚོ་གི་ཀེམ་ར་ག་རེ་ག་རེ་ལ་གོང་བཅག་འདུག་ཨ་ནི་བི་ཌི་ཡོ་རི་ཀོར་ཌིང་བྱས་ར་བ། བརྙན་ཕྱིར་ལེན་ཡ་དང་བརྙན་ཕབ་ལེན་བྱས་ཡ་དང་ག་རེ་ཟེར་དགོས་རེད། བརྙན་རྒྱག་ཡ་དང་ཨ་ནི་སྒྲ་འཇུག་བྱས་དང་ཨ་ནི་འདི་འདྲའི་རིགས་ག་རེ་ག་རེ་ལ་གོང་བཅག་བྱ་ག་རེ་ག་རེ་གོང་ཁེ་ཆགས་བསྡད་ཤག་འོ་དེ་སྐོར་ལ་ཡང་མང་པོ་འདྲ་ཅིག་བཤད་བསྡད་འདུག་དེ་ཙམ་པ་ལ་རྣམ་པ་ཚོ་དེ་ཚོ་ལ་བལྟས་པ་མེད་ན་ཨ་ནི་ཅ་ལག་ག་རེ་ལ་གོང་ཁེ་ཆགས་ཤག་ཅ་ལག་ག་རེ་ཉོས་ན་ཡང་དུས་ཚོད་ཏག་ཏག་རེད་ཤག་དེ་གི་ཧ་གོ་དཔེ་ཆ་བཞག་ན་ཨ་ནི་སོ་ནི་གི་ཀེམ་ར་དེ་འདྲའི་བི་ལོག་བྱས་ཀྱི་རེད་བ། བི་ཌི་ཡོ་རྒྱག་གི་ཀེམ་ར་དེ་འདྲའི་ལ་ཡང་གོང་ཁེ་ཆགས་ཡོད་ཀྱི་འགྲོ་དང་ཡང་ང་ཚོ་ཀེམ་ར་རང་དེ་འདྲའི་ཊི་རའི་པོཌ་བརྩིགས་འདུག་ཨ་ནི་རྐང་གསུམ་ལབ་དགོས་རེད་ག་རེ་ལབ་དགོས་རེད། ད་དེ་འདྲའི་གི་རིགས་ལ་ཡང་གོང་བཅག་རྒྱུ་དང་ཨ་ནི་ཀེམ་ར་རང་གི་ཡང་ཅིག་ཅ་ལག་རིགས་ལེན་སི་ཡིན་པའི་ནི་རེད། ཨ་ནི་འདི་མ་ཡིན་པའི་ཡང་ཅིག་ཁ་པར་གྱི་ཡང་ཅིག་འབྲེལ་བའི་ཁ་པར་དང་འབྲེལ་བའི་ཡང་ཅིག་བརྙན་ཅིག་བརྙན་ལེན་ཡ་དང་དེ་འདྲའི་གི་ཆེད་དུ་ལ་བཀོལ་སྤྱོད་བཏང་ཡ་གི་ཅ་ལག་རིགས་ཡིན་ནི་རེད། དེ་རིགས་མང་པོ་ཞིག་ལ་ཡང་གོང་བཅག་འདུག་དེ་ཙམ་པ་ལ་ཡང་འདི་རྣམ་པ་ཚོ་གི་ཡང་ཅིག་གཟིགས་ཐུབ་པ་ཡིན་པས་ན་ད་ལྟ་འདི་གོ་སྐབས་རེད་བསམ་སོང་ར། ཡིན་ན་ཡང་ད་དེ་རིང་གི་བརྙན་གཙོ་བོ་ནང་འདི་བཤད་མ་རེད། གཙོ་བོ་འདི་ང་ག་རེ་བཤད་འདོད་བྱུང་སོང་ལབ་པ་ཡིན་ན་ད་ལྟ་ར་བ་ཨ་ནི་འདི་གི་དུས་ཚོད་འདི་ལ་ར་འདིའི་བདུན་ཕྲག་འདི་ནང་ལ་ཡ་ཨ་ནི་རྣམ་པ་ཚོ་གཟིགས་པ་ཡིན་པས་ན་ད་ལྟ་དྲ་ཐོག་ལ་སློབ་སྦྱོང་སྦྱང་ས་དེ་འདྲ་འདུག་བ། དཔེ་ཆ་བཞག་ན་ཡུ་ཌེ་མི་ཟེར་ཡ་འདྲ་དང་ཨ་ནི་སི་ཀིལ་ཤེར་ཟེར་ཡ་འདྲ་དང་ཨ་ནི་ད་དེ་མ་ཡིན་པའི་ག་རེ་ཡོད་ད་ཀོ་ཌིང་དང་འབྲེལ་བ་ཡོད་རྒྱུ་འགྱུར་བ་གློག་ཀླད་དང་འབྲེལ་བ་ཡོད་རྒྱུ་གི་སློབ་སྦྱོང་འདྲ་དང་ཨ་ནི་ད་ག་རེ་ཡོད་ད་ཀོར་སི་ར་ཟེར་ཡ་འདྲ་དང་དེ་ཚོ་ནང་ལ་དེ་ཚོ་མང་པོ་ཅིག་ནང་ལ་ར་ཨ་ནི་གོང་ཞེ་པོ་ཅིག་བཅག་བསྡད་ཤག་ད་ལྟ་ཀོར་སི་དེ་ཚོ་ར་ཀོར་སི་ད་དྲ་ཐོག་གི་འཛིན་གྲྭ་དེ་ཚོ་ལ་གོང་ཞེ་པོ་ཅིག་བཅག་ཤག་དེ་ཙམ་པ་ལ་ཡང་འདི་དེ་དམིགས་བསལ་གྱི་ཨ་ནི་ཅིག་དབྱིན་ཇི་ཨ་ནི་གང་ལ་གང་འཚམ་ཞིག་རྟོགས་ཐུབ་ནི་ཟེར་ནི་རེད། ད་ཅིག་ག་རེ་ཞིག་ཡོད་མེད་གོ་ཤེས་མགོ་ཚོས་ནི་ཟེར་ནི་རེད། འདི་མ་ཡིན་པའི་ཡང་ཅིག་བརྙན་རང་ལ་ལྟ་བྱེད་ཅིག་ཕ་གི་ལས་སྟངས་དང་བྱེད་སྟངས་དེ་ཚོ་ག་རེ་ཡིན་མིན་དེ་ལ་ལྟ་བྱེད་ཅིག་ཨ་ནི་སོ་སོ་གོ་བརྡ་ལེན་བྱེད་ཅིག་གོ་བ་ལེན་བྱེད་ཅིག་ཨ་ནི་ཅིག་སི་ཀིལ་གསར་བ་རྩལ་གསར་བ་དེ་འདྲ་སྦྱང་འདོད་ཡོད་རྒྱུ་དེ་འདྲ་ཡོད་པས་ན་དཔེ་ཆ་བཞག་ཡོད་ན་ཨ་ནི་མི་མང་པོ་ཅིག་ལ་ཡ་ཨ་ནི་བརྙན་སྒྲིག་སྦྱོར་བྱེད་ཡ་གི་འདི་ག་འདྲ་རེད་ཤག་འདི་སྦྱང་འདོད་ཡོད་སྲིད་ཀྱི་རེད། དཔེ་ཆ་བཞག་ན་ད་ཨ་ནི་སྟབས་བདེ་ཤོས་འདི་ད་མེག་ཡིན་པས་ན་མེག་བུག་ཡིན་པས་ན་ཨའི་མུ་བི་འདི་སྟབས་བདེ་ཤོས་འགྲོ་ཅིག་རེད་བ། ད་འདི་ད་དྲ་ཐོག་ཡུ་ཊུབ་ཐོག་ལ་ད་ནི་མང་པོ་ཅིག་ཤེས་ཡོད་རེད་བ། ཨ་ནི་ཡིན་ན་ཡང་ཅིག་ཀོར་སི་གང་ཚ་ཅིག་ལེན་པས་ན་འདི་ནང་ལ་ཅིག་བྱས་ཡོད་རྒྱུ་གང་ཚ་མགོ་ནས་རྐུབ་བར་དུ་ཚང་རྒྱུ་འགྲོ་ཞིག་ལེན་གྱི་རེད་བ། དེ་ཅིག་སྒོར་མོ་ཨ་ནི་ག་རེ་ཟེར་དགོས་རེད། 500་ནང་ལོགས་ལ་རེད་ཤག་བསམ་སོང་ར། དམའ་ཤོས་འགྲོ་ཅིག་སྒོར་མོ་500་གི་གཡས་གཡོན་ལ་ཡིན་རྒྱུ་རྐྱང་རྐྱང་འགྲོ་ཞིག་མཐོང་དེ་སུ་དེ་ཙམ་པ་ལ་དེ་འདྲའི་ཀོར་སི་ཞིག་ལེན་པས་ན། ཡང་སོ་སོ་ག་རེ་ཟེར་དགོས་རེད། དངུལ་བས་སྤྲད་པ་བྱས་འདི་མཉམ་དུ་ལ་སོ་སོ་སྦྱང་ཡ་གི་ཤུགས་དེ་ཅིག་རྒྱབ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རྒྱ་དང་ནི་འགྲོ་ཞིག་ཏོ་ཨ་དེ་ངས་དངུལ་བཏང་ཡིན་ད་འདི་ད་ང་མ་སྦྱང་ན་དངུལ་འཕྲོ་བརླག་འགྲོ་བསམ་པའི་ཤོར་ར། འདི་མ་ཡིན་པའི་ཡང་ཅིག་ཀོར་སི་དེ་ཚོ་ཅིག་དུས་ཚོད་ཅིག་ལ་ཡ་ཉོས་བཞག་པ་ཡིན་པས་ན་འདི་ཁོ་རང་མི་འདི་མ་ཕྱི་བར་དུ་ཡོད་རེད། ད་མི་འདི་ཁྱོད་རང་གི་ཨེ་ཀའུན་ཊི་གི་པ་སི་པོར་ཊི་དེ་བརྗེད་པ་ཡིན་པས་ན་ནི་གང་ཤེས་ར་བ། ད་འདི་ནི་དེང་སང་ཁག་པོ་ར་ཨི་མེལ་དང་ཚང་མ་མཉམ་དུ་འབྲེལ་བ་བྱེད་བཞག་ཡོད་ར། དེ་ཙམ་པ་ལ་ཡ་འདི་ཡོད་རེད། དེ་ཙམ་པ་ལ་ཡ་ཨ་ནི་རྣམ་པ་ཚོ་གི་ཡང་དེ་ཚོ་གང་ཡང་ཏོག་ཙམ་ལྟ་ཐུབ་ན་བསམ་སོང་ར། སྤྱིར་བཏང་གི་ང་ནམ་རྒྱུན་བེད་སྤྱོད་བཏང་བསྡད་ཡ་དེ་ཡུ་ཌེ་མི་ལབ་ཡ་དེ་སྒང་ལ་ལྟ་གི་ཡོད། ཡུ་ཌེ་མི་ལབ་ཡ་དེ་ནང་ལ་ཀོར་སི་རིགས་ག་རེ་ཟེར་དགོས་རེད། ད་གློག་ཀླད་ཡིན་པས་ན་གློག་ཀླད་ཀྱི་ནང་ལོགས་ནས་ཅིག་གློག་ཀླད་ཀྱི་ཨ་ནི་དྲ་ཚིགས་བཟོ་སྟངས་ཡིན་པས་ནི་རེད། གློག་ཀླད་ཀྱི་ཡང་ཅིག་ཌི་ཛའི་ནིང་ཡིན་པས་ནི་རེད། ད་ལྟ་ཡི་ད་ཌི་ཛའི་ནིང་སྒང་ལ་ཡ་ཨ་ནི་ཨེ་ཌོ་བི་རི་ལེ་ཊེཌ་ག་རེ་ཟེར་དགོས་རེད། ད་ཅིག་ཌི་ཛའིན་བྱས་ཀྱི་ཨ་ནི་སོཕ་ཝེར་ཟེར་དགོས་རེད་བ། ཨ་ནི་མཉེན་ཆས་རིགས་དེ་འདྲ་མང་པོ་འགྲོ་ཞིག་འདུག་དེ་ཚོ་རིགས་འདྲ་མི་འདྲ་སྐོར་ལ་ཡ་ཀོར་སི་འདྲ་མི་འདྲ་ཡོད་རེད། དེ་ཙམ་པ་ལ་ཡ་དེ་ཚོ་ཀོར་སི་དེ་ཚོ་ལྟ་དུས་ཙམ་པ་ལ་ཡ་ཀོར་སི་གཅིག་བལྟས་པ་ཡིན་པས་ན་ཀོར་སི་དེ་ལྟ་ནས་ཨ་ནི་འདི་ནང་ལ་ཡ་ཨ་ནི་ཁོ་ལ་ཡ་སྐར་གྲངས་ག་ཚོད་སྤྲད་ཤག་མི་དེ་ཚོས་སྐར་མ་5་ནས་ག་ཚོད་སྤྲད་ཤག་ག་ཚོད་ཞིག་ཡག་པོ་འདུག་མི་ག་ཚོད་ཞིག་གིས་ཀོར་སི་དེ་ལེན་ཤག་མི་ག་ཚོད་ཞིག་ཉོས་ཤག་རེད་བ། ཨ་ནི་འདི་ནས་མ་ཨ་ནི་འོག་ལ་རེ་བིའུ་ཀློག་པ་ཡིན་ན་རེ་བིའུ་ནང་ལ་ཨ་ནི་མི་གཞན་པ་དེ་ཚོ་གིས་འདིའི་སྒང་ལ་མཆན་ག་རེ་སྤྲད་ཤག་ཀོར་སི་དེ་ཡག་པོ་འདུག་ལབ་ཀྱི་འདུག་མེད་ཡག་པོ་མི་འདུག་ལབ་ནས་ག་རེ་འདུག་ཡག་པོ་མི་འདུག་ལབ་ནས་འདི་ཚོ་ག་རེ་བྱས་ནས་ཡག་པོ་མི་འདུག་ལབ་ཀྱི་འདུག་རེད་བ། ཡག་པོ་འདུག་ལབ་ནས་འདི་ཚོ་གིས་ག་རེ་བྱས་ནས་ཡག་པོ་འདུག་ལབ་ཀྱི་འདུག་འདི་ཚོ་སྒང་ལ་མང་པོ་ལྟ་ཡ་ཡོད་རེད། ད་ངས་ད་ལྟ་གློག་ཀླད་ཀྱི་རིགས་འབྲེལ་བ་ཡོད་རྒྱུ་ལབ་སོང་། དཔེ་ཆ་བཞག་ན་ཀོ་ཌིང་རེད་རེད་བ། འདི་མ་ཡིན་པའི་ཌི་ཛའི་ནིང་རེད། འདི་མ་ཡིན་པའི་ཨ་ནི་གློག་ཀླད་དང་འབྲེལ་བའི་ཨ་ནི་བི་ཌི་ཡོ་ཨེ་ཌི་ཊིང་རེད། འདི་མ་ཡིན་པའི་གློག་ཀླད་དང་འབྲེལ་བའི་ཨ་ནི་པར་དེ་ཚོ་ཡང་མ་ཡང་བསྒྱུར་བཅོས་བཏང་ཡ་དང་པར་དང་བཟོ་བཀོད་དེ་ཚོ་ལ་ཡང་མ་ཌི་ཛའིན་བྱས་ཡ་ད་རེད། གློག་ཀླད་དང་འབྲེལ་བ་ཡོད་རྒྱུ་གི་ད་ལྟ་དེང་སང་ཨོན་ལའིན་ནང་ལོགས་ལ་མི་དྲ་ཐོག་རང་ལ་ཡ་ཨ་ནི་ཅིག་འཆར་འགོད་བྱས་དང་དེ་འདྲའི་རིགས་ཀྱི་ད་ལྟ་སྟབས་བདེ་ཤོས་འགྲོ་ཡིན་པས་ན་ཀེན་ཝ་ལབ་ཡ་དེ་ཚོ་རེད་བ། ཨ་ནི་ཀེན་ཝ་རེད། ཀེན་ཝ་རེད། ཨ་ནི་འདི་ལྟ་བུ་ཡིན་པས་ན་དཔེ་སྟབས་བདེ་པོ་འདུག་ཨ་ནི་འདི་ཕར་ལ་ཊེམ་པི་ལེ་ཊི་ཅིག་བྱས། ཨ་ནི་འདི་ནང་སོ་སོ་པར་ཅིག་ཡང་མ་བཅུག་ཡ་བྱས། ཨ་ནི་འདི་གང་ཊའི་ཊལ་དེ་ཁ་བྱང་དེ་ཨ་ནི་སོ་སོ་གི་སྒྲིག་སྦྱོར་སྟབས་བདེ་པོ་ཅིག་བྱས། ཨ་ནི་ཏག་པ་ནི་ཚ་ཡི་འདུག་དེ་ཙམ་ལ་དེ་ཚོ་ཚང་མ་ཀོར་སི་དེ་ ད་ལྟ་བྱས་ནས་ཁོང་ཞེ་པོ་ཅིག་ཆགས་བསྡད་ཤག་ར་བ། དེ་ཙམ་པ་ལ་རྣམ་པ་ཚོ་ཡང་དེ་འདྲའི་སྒང་ལ་དབྱིངས་ཡོད་ནི་དང་དེ་འདྲའི་སྒང་ལ་ལྟ་ཐུབ་ལྟ་འདོད་ཡོད་ནི་སྦྱང་འདོད་ཡོད་ནི་དེ་འདྲས་བྱས། ཨ་ནི་དེའི་སྒང་ལ་ཡང་ཅིག་ནམ་རྒྱུན་ཨ་ནི་དེ་ཚོ་གོང་ཆེ་དྲགས་བྱས་ཨ་ནི་ཅིག་ལེན་མ་ཐུབ་པ་བྱས་ཨ་ནི་ད་ལྟ་གོ་སྐབས་རེད་ཤག་བསམ་གྱི་འདུག་ར། དེ་ཙམ་པ་ལ་རྣམ་པ་ཚོ་ཅིག་གཟིགས་ཐུབ་པ་ཡིན་པས་ན་ར། དེ་མ་ཡིན་པའི་ཡང་ཅིག་ད་ལྟ་ཀོར་སི་ར་སྒང་ལ་ཡིན་པས་ནས་སབ་སི་ཀི་རིབ་ཤན་དང་དེ་ཚོ་སྒང་ལ་ཡ་ཨ་ནི་ཁོང་ཚོས་གོང་བཅག་རྒྱུ་ཡིན་དེ་ཨི་མེལ་འགྲོ་ཅིག་ང་འབྱོར་དེ་ཟིན་ནས་ང་ད་ཀོར་སི་ར་ཟེར་ཡ་དེ་ཞེ་དྲག་བེད་སྤྱོད་བཏང་མེད། ཨ་ནི་མང་པོ་ཅིག་ལ་ནི་དེ་ནི་དྲ་ཐོག་དེ་སྦྱང་ཡ་ཡོད་སོ་སོ་ཏོག་ཙམ་ཤེས་ཀྱི་ཡོད་པ་ཡིན་པས་ན་ནི་མང་པོ་ཅིག་ཡུ་ཊུབ་དང་དེ་འདྲའི་སྒང་ལ་ཡ་མང་ཆེ་གིས་སྦྱང་འགྲོ་དང་ཡུ་ཊུབ་ནང་ལ་མི་འདྲ་ས་ཅིག་འདི་ག་འདྲས་བྱེད་དགོས་རེད། ཨ་ནི་ངའི་པར་དེ་གི་འོག་ལ་ཊའི་ཊལ་བྱ་ཡ་ཡིན། འོ་འདི་སབ་ཊའི་ཊལ་ག་འདྲས་བྱ་དགོས་རེད། མ་རེད་ཁོ་རེ་བི་ཌི་ཡོ་དེ་འོག་ལ་སབ་ཊའི་ཊལ་ག་འདྲས་བྱ་དགོས་རེད། ཨོ་ཡང་མིན་ན་ངའི་བི་ཌི་ཡོ་དེ་ངའི་ཟུར་ལ་ཡ་ཨ་ནི་པར་དེ་འདྲས་ཅིག་བྱ་ཡ་ཡིན། འདི་བྱ་ཡ་ལ་ཡ་ག་འདྲས་བྱེད་དགོས་རེད། དེ་འདྲས་དྲི་བ་བཏང་དུས་ཙམ་པ་ཡ་ཡང་མང་ཆེ་འགྲོ་ཅིག་ད་ཡུ་ཊུབ་སྒང་ལ་ཡོད་རེད་བ། ད་རོ་ཡུ་ཊུབ་སྒང་ལ་ཡོད་རེད། ཚང་མ་སྦྱང་ཡ་རོ་ཡོད་རེད། དེ་ཡིན་ན་ཡང་ཅིག་ཡང་འདི་མ་ཡིན་པའི་ཡང་སོ་སོ་ཅིག་སི་ཀིལ་འགྲོ་ཅིག་འདི་མ་ཡིན་པའི་ཅིག་སྟབས་བདེ་བོ་བྱས་ནས་མི་འདི་ཚང་མ་གཅིག་ལ་ཡོད་རྒྱུ་ཅིག་དེ་འདྲས་བྱས་ནས་ལེན་འདོད་ཡོད་ན། ཨ་ནི་འདི་ཚོ་ཏག་ཏག་རེད་ཤག་བསམ་གྱི་འདུག་ར། ག་ཅི་ལབ་པ་ན་འདི་འདྲ་འགྲོ་ཅིག་གཅིག་ལ་ཡོད་རྒྱུ་དེ་འདྲའི་ཀོར་སི་འགྲོ་ཅིག་ལེན་པ་ཡིན་པས་ན་ཀོར་སི་དེ་ནང་ལ་ཆ་ཚང་འདུས་སྡོད་ར། ཆ་ཚང་འདུས་སྡོད་ཙམ་པ་ལ་ཡ་ཁེ་ཕན་ག་རེ་ལབ་པ་ན་ཁྱོད་གཅིག་གཅིག་ཕྱིན་འཚོལ་ག་འགྲོ་བསྡད་དགོས་མ་ར། ཡིན་ན་ཡང་ད་དཀའ་ངལ་ཅིག་ག་རེ་ལབ་པ་ན་ཀོར་སི་དེ་མི་འདི་བི་ཌི་ཡོ་དེ་ལྟ་བྱས་ནས་ཨ་ནི་སོ་སོ་གི་སའིཌ་ལ་ཡ་པྲེག་ཊི་ཀལ་ར་དངོས་སུ་སོ་སོ་གི་ལག་ལེན་ལ་མ་བསྟར་བ་ཡིན་པས་ན་ཨ་ནི་ག་རེ་ལྟ་རྒྱུ་དེ་ཅིག་ལྟ་ཨ་ནི་བརྗེད་འགྲོ་རེད། ཨ་ནི་བེད་སྤྱོད་མེད་རྒྱུ་ཆགས་འགྲོ་ར། དེ་ཙམ་པ་ལ་ཡ་རྣམ་པ་ཚོ་གཟིགས་གཟིགས་ཅིག་ཡང་སོ་སོ་མི་འདི་སོ་སོ་ལས་ཀ་དང་འབྲེལ་བ་ཡོད་རྒྱུ་གི་ཀོར་སི་དེ་འདྲ་ཅིག་ང་ཤེས་དགོས་འདུག་བསམ་ཡ་དེ་འདྲ་ཡོད་པ་ཡིན་པས་ན་ཁེ་བཟང་རེད་བ། སོ་སོ་སི་ཀིལ་འདི་ཡར་རྒྱས་བཏང་ཡ་རེད། སོ་སོ་རྩལ་གསར་པ་རྙེད་ཡ་ཡིན་ནའི་རེད། རྩལ་འདི་ཡར་རྒྱས་བཏང་ཡ་ཡིན་ནའི་རེད། རྩལ་འདི་སྒང་ལ་མ་ཤེས་རྒྱུ་དེ་ཚོ་ཤེས་ཡ་ཡིན་ནའི་རེད། དེ་འདྲ་ཙམ་པ་ལ་ཡ་ཨ་ནི་དེ་ཚོ་ཡག་པོ་མཐོང་སོང་ར། དེ་ཙམ་པ་ལ་ཡ་ད་ལྟ་བདུན་ཕྲག་གཅིག་ཙམ་ལ་ཡ་ཁོང་ཚོ་གི་གོང་ཞེ་པོ་ཅིག་བཅག་བསྡད་ཤག་ངས་རྣམ་པ་ཚོ་ལ་དེ་ཡ་བརྙན་ཅིག་རྒྱབ་ལོགས་ལ་བཞག་བྱས་ནས་སྟོན་གྱི་སྟོན་གྱི་བྱེད་ར། དེ་ཙམ་པ་ལ་ཡ་འདི་ནང་ལོགས་ལ་ད་གློག་ཀླད་གཅིག་པུ་གཅིག་མ་རེད། ཡང་པར་ཡིན་པས་ན་པར་རྒྱག་སྟངས་ཀྱི་སྐོར་ཡིན་པས་ན་རེད། ཨ་ནི་པར་རྒྱག་སྟངས་མ་དང་མ་གཞན་གྱི་ཡང་ཅིག་ག་ལབ་དགོས་རེད། པར་སེལ་ཕོན་ཕོ་ཊོ་གྷ་ར་ཕི་རེད་བ། ཨའི་ཕོན་ཕོ་ཊོ་གྷ་ར་ཕི། ཨ་ནི་ཅིག་ཁོང་ཚོ་གི་ཡང་ཀེམ་ར་དང་འབྲེལ་བའི་ཡང་ཅིག་པྲོ་ཕེ་ཤ་ནལ་ཕོ་ཊོ་གྷ་ར་ཕི། ཨ་ནི་འདི་མ་ཡིན་པའི་ཡང་ཅིག་པར་ནང་ལོགས་ནས་ཡང་ཅིག་པར་ག་རེ་ཟེར་དགོས་རེད། པོར་ཊེ་རེཊ་རྒྱག་སྟངས་དེ་བ་མི་མགོ་ཟེར་ནས་རེད། གདོང་ཟེར་ནས་རེད། ད་མི་དེ་མི་རང་རྒྱག་སྟངས་ནི་པར་རྒྱག་སྟངས་ག་འདྲ་མིན། ཡང་ལེན་སི་ཀེབ་རེད་བ། ག་རེ་ཟེར་དགོས་རེད། ཁོར་ཡུག་དང་དེ་ཨ་ནི་ཤིང་ནགས་དང་ད་རྒྱ་མཚོ་དང་ད་ག་རེ་དང་བྱིའུ་དང་ག་རེ་ཡིན་ནའི་འདི་འདྲའི་སྒང་ལ་ཡང་ཅིག་པར་རྒྱག་སྟངས་ཡིན་ན་ག་འདྲ་ཡིན་མིན་འདི་སྐོར་གྱི་སློབ་ཚན་མང་པོ་འགྲོ་ཞོར་རེད་བ། འདི་མ་འདི་དང་འདི་དང་འབྲེལ་བའི་ད་འདི་མ་འོངས་པའི་ད་གློག་ཀླད་དང་ཀེམ་ར་དང་ད་ཆགས་སོང་བ། ཨ་ནི་འདི་མ་ཡིན་པའི་ཡང་ཅིག་ཡོ་ག་ཡིན་ན་ཡོ་ག་དང་འབྲེལ་བའི་ག་རེ་ཟེར་དགོས་རེད། ཀོར་སི། སྐད་ཡིག་ཡིན་པས་ན་སྐད་ཡིག་དང་འབྲེལ་བའི་ཡང་ཀོར་སི། ཨ་ནི་འདི་མ་ཡིན་པའི་ད་དེ་དང་འབྲེལ་བའི་ད་ཀོར་སི་དེ་འདྲའི་རིགས་མང་པོ་འདུག་ཡོད། རིགས་མང་པོ་ཡོད་ཙམ་པ་ལ་ཡང་ངས་ཀྱི་ཡང་ཅིག་རྣམ་པ་ཚོ་ལ་ཡང་དེ་ཅིག་མཁྱེན་རྒྱ་ཐུགས་རྒྱ་མེད་པ་ཡིན་པས་ན་ཅིག་དེ་སྐོར་ལ་ཅིག་བཤད་ན་བསམ་སོང་ར། ག་རེ་བྱས་ལབ་པས་ན་ཨ་ནི་སློབ་ཕྲུག་དེ་ཚོ་ལ་ལྷག་པར་དུ་དེ་གལ་ཆེན་པོ་ཆགས་བསྡད་འདུག་ངས་མི་དེ་ག་རེ་བྱས་ལབ་ན་ངའི་རོགས་པ་མང་པོ་ཅིག་རེད་བ། ཨ་ནི་གློག་ཀླད་ཀྱི་རྩལ་དེ་ཚོ་མང་ཆེ་ཅིག་གིས་སྦྱང་ཡ་དང་པོ་དེ་སྦྱང་ས་དེ་མང་ཆེ་ཡུ་ཌེ་མི་དང་ཀོར་སེ་ར་ཟེར་ཡ་དང་ཨ་ནི་ཨེ་ཌེག་སི་ཟེར་ཡ་དང་ཨ་ནི་ཡུ་ཊུབ་རེད་རེད་བ། གུ་གལ་སར་ཆི་ནས་རེད། ད་དེང་སང་ཡིན་པས་ན་ཅེཊ་ཇི་པི་ཊི་རེད་རེད་བ། ད་འདི་ཚོ་གི་བརྒྱུད་ནས་ཨ་ནི་སྦྱང་ནི་ང་རོགས་པ་མང་པོ་མཐོང་བསྡད་སོང་མི་དེ། དེ་ཙམ་པ་ལ་ལྷག་པར་དུ་ཀམ་པུ་ཊར་སའེན་སི་ལས་ནི་ཅིག་ཡིན་པས་ན་ཨ་ནི་དེ་ཚོ་ཕན་ཐོགས་ཆེན་པོ་འདུག་འགྲོ་ཅིང་ངའི་སེམས་ནང་དེ་འདྲ་བསམ་སོང་ར། ད་འདི་ཡང་ངེད་ཀྱི་རོགས་པ་དེ་ཚོ་གི་སྦྱང་སྟངས་དང་དེ་ཚོ་ལ་དོ་སྣང་བྱེད་བྱེད་དེ་ངེད་ཀྱི་ཕལ་ཆེར་ཕན་ཐོགས་ཆེན་པོ་ཡོད་ས་རེད་བསམ་རྒྱུ་འགྲོ་ཅིག་རེད། ད་དེ་མ་གཏོགས་ང་རང་སྒེར་གྱི་ད་སྔོན་མ་ཅིག་ནས་ཀོར་སི་ཅིག་ལེན་ཡིན་འགྲོ། ཀམ་པུ་ཊར་ཀོར་སི་ཅིག་བྱེད་དགོས་འདུག་ཀོ་ཌིང་ཅིག་བྱེད་དགོས་འདུག་བསམ་ནས་ད་ལོ་ནས་ལོ་འགྲོ་སོང་། ད་ཕལ་ཆེར་ཀླད་པ་ནང་ཡིན་པས་ན་ད་དེ་རུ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 ་ཡོད་རྒྱུ་འགྲོ་ཅིག་རེད། ཡིན་ནའི་ད་དུང་བརྗེད་ཡོད་མ་རེད། ད་ཀོར་སི་དེ་ཁ་སང་རང་ལྟ་སོང་བ་བཞིན་དེ་ནི་ངེད་ཀྱི་དབང་པོ་ལ་ལེན་པ་ཁྱོད་དེ་ཝེབ་ཌི་ཛའི་ནིང་ཀོར་སི་དེ་མི་དེ་ཨ་ནི་ཡག་པོ་རེད། སྦྱང་གི་བས་ལ་དུ་མོ་ལྟ་གི་ཡིན་ལ་ས་ཨ་ནི་མོ་ལ་པཱ་སི་བྱས་ངེད་ཀྱི་དེ་མི་དེ་ཨེ་ཀའུན་ཊི་ཌི་ཊེལ་སི་དེ་ཚོ་དེ་ཙམ་ལ་དེ་ནང་བཞིན་གྱི་རྣམ་པ་ཚོ་གི་ཡང་ཅིག་སོ་སོའི་ཀོར་སི་ཅིག་ལེན་ཨ་ནི་ཨེ་ཀའུན་ཊི་དེ་ཨ་ནི་མི་ཁྱོད་རང་གི་སྤུན་ཀྱག་སྙིང་ཉེ་བའི་སྤུན་ཀྱག་སོ་སོ་སུ་ཡིན་ནའི་རེད་བ། དེ་ཚོ་ལ་ཤེར་བྱས་ཡོད་རེད་བ། དེ་ཙམ་པ་ལ་ཡང་ད་ལྟ་དེ་མི་དེ་གོ་སྐབས་ཡག་ཤོས་ཅིག་རེད་བསམ་སོང་ར། དེ་ཙམ་པ་ལ་རྣམ་པ་ཚོ་ཏན་ཏན་གོ་སྐབས་དེ་སེམས་ཅན་བྱས་ཨ་ནི་མི་དེ་སོ་སོ་སི་ཀིལ་རེད་བ། སོ་སོ་ཡར་རྒྱས་བཏང་ཡ་ཆེད་དུ་ལ་ཡ་ཨ་ནི་དེ་ཅིག་ཨིན་ཝེསི་ཊི་མ་སོང་ནས་མ་རྩ་རོ་དེ་ཅིག་བཙུགས་ཐུབ་པ་ཡིན་པས་ན་ཏན་ཏན་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ར། དེ་ཙམ་པ་ལ་རྣམ་པ་ཚོ་གཟིགས་གཟིགས་གནང་དང་ར། ཡ། ཨ་ནི་དེ་རིང་གི་བརྙན་འདི་ད་ག་རོ་ཞིག་ཡིན། ད་དེ་དེ་ཡང་ཅིག་རྣམ་པ་ཚོ་ལ་ཡ་དེ་ཅིག་ཕན་ཐོགས་པའི་རེ་བ་ཡོད། ད་དེ་ཧོབ་ཏུ་མེད་ལ་བརྙན་བཟོ་རྒྱུ་འགྲོ་ཞིག་ཡིན། ཡ་ད་དེ་སྤྲད་བཞག་གོ་བསམ་ས་ཉན་བཞག་གོ་བསམ་ས་ལྟད་མོ་ཞིག་བལྟས་ཏེ་ཡང་ལྟད་མོ་ཞིག་བལྟས་ཏེ་ཉན་ན་ཆོས་སུ་མི་འདུག་མི་དེ་དུས་ཚོད་གཅིག་པ་འགྲོ་ར། དེ་ལ་ད་བརྙན་གཅིག་བཟོས་བྱས་བྱས་ནས་བླུགས་བཞག་པ་ཡིན་པས་ན་ཡང་ཅིག་རྣམ་པ་ཚོ་ལ་ཡ་ཁེ་ཕན་བྱུང་གི་རེད་འགྲོ་ཞིག་བསམ་ས། དེ་ཙམ་པ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཐེངས་རྗེས་མའི་བརྙན་ཐུང་ལ་མགྱོགས་ནས་མཇལ་མྱུར་དུ་མཇལ་བའི་སྨོན་ལམ་ཡོད་ར། དེའི་བར་དུ་ལ་ཡ་མ་ཐུག་བར་དུ་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡིན་པ། ཨ་ནི་སབ་སི་ཀ་རའིབ་ལའིཀ་ཨེན་ཤེར་བྱས་དྲ་པ་མ་བརྗེད་རོགས་གནང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཡ་སེམས་ཅན་གནང་གོ།